ཐའེ་ཝན་གྱི་འོས་བསྡུ་སླེབས་གྲབས་ཡོད་པའི་སྐབས་འདིར། ཐའེ་ཝན་དུ་ཡོད་པའི་ཧོང་ཀོང་བ་དག་གིས་དམངས་གཙོ་ཡར་ཐོན་ཚོགས་པའི་འོས་མི་ལ་རྒྱབ་སྐྱོར་བྱེད་བཞིན་པ་རེད། 赖清德、萧美琴，好不好？好。 རྒྱ་ནག་གཞུང་གིས་ད་ལྟའི་བར་ཧོང་ཀོང་གི་དམངས་གཙོ་དོན་གཉེར་བྱེད་མཁན་དག་ལ་དྲག་གནོན་བྱས་པའི་ཉེར་ལེན་གྱིས། སྤྱི་ཟླ་དང་པོའི་ཚེས་13ཉིན་གྱི་འོས་བསྡུའི་སྐབས་སུ་ཡང་། ཧོང་ཀོང་བ་དག་གིས་ཐའེ་ཝན་རང་བཙན་དང་དམངས་གཙོ་དོན་གཉེར་བྱེད་མཁན་གྱི་སྲིད་དོན་ཚོགས་པར་རྒྱབ་སྐྱོར་བྱ་རྒྱུ་ཤུགས་ཆེ་རུ་ཕྱིན་འདུག། སྤྱིར་བཏང་ཧོང་ཀོང་གི་དམངས་སྤོ་སྲིད་ཇུས་དེ་ཐའེ་ཝན་གྱི་སྤོས་དམངས་དག་གི་རེ་འདུན་བཞིན་ཡག་པོ་ཞིག་ཡོང་གི་མེད་ན་ཡང་། མི་མང་ཆེ་བས་སྔར་བཞིན་དམངས་གཙོ་ཡར་ཐོན་ཚོགས་པར་རྒྱབ་སྐྱོར་བྱེད་ཀྱི་ཡོད་ལ། དེ་ཡང་གཙོ་བོ་སྲིད་དོན་ཚོགས་པ་འདི་ལ་ཐའེ་ཝན་རྒྱ་ནག་དང་ལོགས་སུ་རང་སྐྱོང་བྱ་རྒྱུའི་ལངས་ཕྱོགས་བརྟན་པོ་ཡོད་པས་རེད། ཧོང་ཀོང་གི་རང་དབང་འཐབ་རྩོད་པ་ཧོང་སུན་མིན་ཡང་2019ལོར་ཐའེ་ཝན་དུ་བཙན་བྱོལ་ལ་སླེབས་འདུག་ཅིང་། 他找到我们也是早晚的事，所以 ཁོས་སྐབས་དེར་མུ་མཐུད་ནས་ཧོང་ཀོང་དུ་བསྡད་ཚེ། དུས་ཚོད་ཀྱི་སྔ་རྗེས་མ་གཏོགས་འཛིན་བཟུང་བྱ་རྒྱུ་ཉག་གཅིག་རེད་ཟེར། སྤྱི་ལོ་2019ལོའི་ཟླ་གསུམ་པ་ནས་འགོ་བཙུགས་ཏེ། ཧོང་ཀོང་དུ་ཉེས་ཅན་རྩིས་སྤྲོད་ཀྱི་ཁྲིམས་གཞི་བཅོས་སྒྱུར་ལ་ངོ་རྒོལ་གྱི་དམངས་གཙོའི་ལས་འགུལ་སྤེལ་རྒྱུ་འགོ་བཙུགས་ཤིང་། སྤྱི་ཟླ་དྲུག་པའི་ཚེས་9ནས་མི་ས་ཡ་ལས་བརྒལ་བ་ལས་འགུལ་འདིར་མཉམ་ཞུགས་བྱས་ཡོད་ན་ཡང་། མཐའ་མར་ཧོང་ཀོང་ས་གནས་གཞུང་གིས་ངོ་རྒོལ་ལས་འགུལ་བ་དག་གི་སྟེང་དུ་ཆུ་འབུད་མེ་མདའ་བརྒྱབ་ཅིང་། དམངས་གཙོ་དོན་གཉེར་བ་མང་པོ་འཛིན་བཟུང་གིས་དྲག་གནོན་ཚབས་ཆེན་བྱས་ཡོད་ལ། སྐབས་དེའི་ལས་འགུལ་བ་མང་པོ་ཐའེ་ཝན་སོགས་སུ་བྲོས་བྱོལ་ལ་སླེབས་ཡོད་པ་རེད། 觉得终于可以体会一下投票决定自己的未来，决定这个。 ངས་མཐའ་མ་དེ་ལ་འོས་འདེམས་ཀྱི་ལམ་ཁ་བརྒྱུད་ནས་རང་ཉིད་ཀྱི་མ་འོངས་པ་ཐག་གིས་གཅོད་རྒྱུ་དང་། རྒྱལ་ཁབ་ཀྱི་ལས་དབང་ཐག་གིས་གཅོད་རྒྱུའི་རང་དབང་འདི་ཉམས་སུ་མྱོང་ཐུབ་པ་རེད། ངས་འོས་བསྡུ་འདི་ལ་རེ་སྒུག་བྱས་ནས་བསྡད་ཡོད། ཧོང་ཀོང་གི་ཉམས་མྱོང་གཞིར་བཞག་ནས་གསལ་འདེབས་ཞུ་རྒྱུ་ཞིག་ལ། ཐའེ་ཝན་ཧོང་ཀོང་ཕྱིན་པའི་ལམ་རྙིང་པ་འདིའི་ནང་དུ་མ་འགྲོ་རོགས་ཟེར། ཁོ་ལ་མཚོན་ན། ཐའེ་ཝན་གྱི་འོས་བསྡུའི་གོ་སྐབས་འདི་ལྟ་བུ་ནི་ཧོང་ཀོང་དུ་ཡོད་མི་སྲིད་པ་ཞིག་ཡིན་ཞིང་། ཧོང་ཀོང་གི་སྤྱི་ཁྱབ་ནི་རྒྱ་ནག་གཞུང་གི་སྒྲིག་འཛུགས་ནས་ཐག་གིས་གཅོད་བཞིན་པ་ཞིག་རེད། 2020གི་ལོར་རྒྱ་ནག་གཞུང་གིས་ཧོང་ཀོང་དུ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཅེས་པ་ལག་བསྟར་བྱས་པའི་རྗེས་ཀྱི་འདས་པའི་ལོ་ངོ་གསུམ་གྱི་རིང་ལ། ཧོང་ཀོང་བ་ཁྲི་ཁ་ཤས་ཐའེ་ཝན་དུ་བཙན་བྱོལ་ལ་སླེབས་ཡོད་ཅིང་། དེའི་གྲས་ཀྱི་མི་3700ལྷག་ལ་གནས་སྐབས་རིང་ཐའེ་ཝན་དུ་བསྡད་ཆོག་པའི་ཆོག་མཆན་ཐོབ་ཡོད་ཅིང་། མི་5700ལ་གཏན་སྡོད་ཀྱི་ཆོག་མཆན་ཐོབ་ཡོད་པ་རེད། 因為國安法啦，怕呢個冇咗創作自由啦，咁同埋。 ང་རང་ཐའེ་ཝན་དུ་གནས་སྤར་བའི་རྒྱུ་མཚན་ནི། རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལག་བསྟར་བྱས་པའི་རྗེས་སུ། ཧོང་ཀོང་དུ་ལས་གནས་གསར་གཏོད་ཀྱི་རང་དབང་མེད་སྲིད་པའི་སེམས་ཁྲལ་གྱི་དབང་གིས་ཡིན་ཟེར། ཁོ་ལ་མཚོན་ན། ད་ལྟ་འོས་འདེམས་བྱ་རྒྱུའི་ཐོབ་ཐང་མེད་ན་ཡང་། ཁོས་འོས་འགྲན་ཚོགས་པ་བརྒྱུད་ནས་སྲིད་འཛིན་འོས་མི་ལའེ་ཆིན་ཏེ་ལ་རྒྱབ་སྐྱོར་བྱ་འཆར་ཡོད་པ་རེད། 如果我有投票權的話，咁我當然係會投俾民進黨啦。 ང་ཧོང་ཀོང་དང་ཁ་བྲལ་བའི་རྒྱུ་མཚན་ནི། རྒྱ་ནག་གུང་ཁྲན་ཏང་ལ་གཡོལ་བའི་ཆེད་དུ་ཡིན། ངས་གུང་ཁྲན་ཏང་དང་མཐུན་ཕྱོགས་ཡིན་པའི་སྲིད་དོན་ཚོགས་པ་ཞིག་ལ་འོས་ཤོག་འཕེན་མི་སྲིད་ཟེར། ལོ་ངོ་བཞི་གི་གོང་ལ་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝིན་གྱིས་ཧོང་ཀོང་གི་ངོ་རྒོལ་ལས་འགུལ་དང་འབྲེལ་ནས། རྒྱ་ནག་གིས་ཐའེ་ཝན་ལ་ཧོང་ཀོང་ནང་བཞིན་གྱི་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཀྱི་འཛིན་སྐྱོང་ལག་བསྟར་བྱ་འཆར་ཡོད་པར་ངོ་རྒོལ་བྱས་ཡོད་པ་རེད།